ཁྲི་རབས་40ཐམ་པ་ངག་དབང་མཐུ་སྟོབས་དབང་རྒྱལ་གྱི་སྐུ་གདུང་མཆོད་རྟེན་རེད། ད་སྐུ་གདུང་མཆོད་རྟེན་དེ་ཡིན་སོང་ན་ཆེས་ད་ཕྱི་པོ་རེད་ལ། 1949ལོ་ལ་བཞེངས་ཆོག་ཅིག་རེད། ད་ཡིན་ན་ཡང་འགྲོ་མགོན་འཕགས་པའི་སྐུ་དུས་ལ་འདི་གི་ས་ཆ་འདི་དང་འོག་དེ་ལ་སྐུ་གདུང་མཆོད་རྟེན་ཡོད་ལ། འདི་གཉིས་ཀྱི་ས་ཆ་གཉིས་དེ་སྟོང་པ་རེད། གཞན་པ་ཚང་མ་ཁེངས་བསྡད་ཡོད་རེད། འདི་ཚོ་གཉིས་ཕར་རྒྱབ་ལ་དེ་ས་དེ་གི་སྟོང་པའི་ས་དེ་བསྡད་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་འདི་འདྲ་ཡིན་སོང་ན་འདུ་ཁང་ཆེན་མོའི་ནང་ལ་ད་སྐུ་གདུང་མཆོད་རྟེན་འདི་བཞེངས་ཡག་དེ་གཙོ་བོ་དེ་འདི་རེད་ལ། ངག་དབང་མཐུ་སྟོབས་དབང་ཕྱུག་ས་སྐྱའི་གོང་མ་40ཐམ་པ་དེའི་སྐུ་དུས་ལ་ཡིན་སོང་ན་1944ནས་48བར་དུ་ས་སྐྱའི་ལྷ་ཁང་ཆེན་མོ་ཡོངས་སུ་རྫོགས་པ་ལ་ཉམས་གསོ་ཞིག་མཛད་ཡོད་རེད། ད་ཁོང་གིས་ཉམས་གསོ་མཛད་པའི་ཐུགས་རྗེའི་བཀའ་དྲིན་ལ་རིག་གནས་གསར་བརྗེའི་སྒང་ལ་མི་ལོ་བཅུ་ཕྲག་གི་རིང་དུ་བདག་པོ་རྒྱབ་མཁན་མེད་ན་ཡང་། ཆུ་ལ་གནོད་པ་ལ་སོགས་པ་དེ་ཚོ་ཤུགས་ཆེན་པོ་ཞིག་རག་མ་འགྲོ་ཡ་ཤུགས་ཆེན་པོ་ཡོང་བ་དེ་ཁོང་གི་ཐུགས་རྗེ་བཀའ་དྲིན་དང་ད་དཔེ་མ་སྲིད་པའི་འབྲེལ་བ་ཆེན་པོ་ཡོད་བསྡད་པ་ཞིག་རེད། གང་ལྟར་ཡང་ད་འདི་གོང་མ་ཁྲི་རབས་40ཐམ་པ་ནས་སྐུ་གདུང་མཆོད་རྟེན་ཡིན་པ་རེད། ཁྲི་རབས་40ཐམ་པ། དེ་ནས་འདི་གི་སྒང་ལ་ཡོད་ཀྱོག་གི་ས་ཆེན་ཀུན་དགའ་སྙིང་པོ་དེ་ད་ས་ཆེན་ང་འདྲ་མ་ཟེར་ཞུ་གི་ཡོད་རེད་ལ། ད་དེ་ང་ཚོ་ཆོས་བརྒྱུད་རང་གི་ངོས་ནས་བཤད་པ་ཡིན་ན་ད་ཆེས་རིན་ཐང་ཆེན་པོ་ཅིག་བརྩི་གི་ཡོད་རེད། རྒྱུ་མཚན་གང་ཡིན་ཟེར་ན་འདི་ས་ཆེན་ཀུན་དགའ་སྙིང་པོ་ཁོང་རང་དངོས་སུ་བཞུགས་དུས་ཙམ་པ་ཁོ་རང་རང་གིས་རབ་གནས་མཛད་མྱོང་བ་ཅིག་རེད་ལ། ཆོས་འདི་ལ་ཡིན་ན་ས་ཆེན་ང་འདྲ་མ་གསུང་ཡག་དེ། ས་ཆེན་རང་གིས་ད་ཁོ་རང་རང་གིས་ཞལ་ཕྱེ་བྱས་ང་འདྲ་པོ་ཆགས་ཤག་གསུངས་པ་རེད། གཉིས་ནས་རབ་གནས་མཛད་དུས་ཙམ་པ་ཡེ་ཤེས་པ་དངོས་སུ་འདུག་པའི་རྟགས་ལ་ཡིན་ན་དབུ་ནས་རླངས་པ་ཐོན་ཡ་ལ་སོགས་པ་འདི་ཚོའི་ཆ་ག་ཅིག་བྱུང་བ་ཅིག་རེད་ཤག་གཉིས་ནས་འདི་ཞལ་གསུང་མང་པོ་མཛད་ཐུབ་མཁན་ཅིག་རེད་ཤག་ཐོག་མ་ཡིན་སོང་ན་འདི་ས་ཆེན་ཀུན་དགའ་སྙིང་པོ་ད་སྐུ་མྱ་ངན་ལས་འདས་ས་དེ་ངམ་རིང་ཆོས་སྡེ་ཡོད་སའི་ས་ཅིག་ནས་སྐྱ་བོ་ཁ་ཐང་ཞུ་ཡ་ཅིག་ཡོད་རེད། དེ་གི་ས་ཆ་དེ་ཡིན་པ་རེད། སྐྱ་བོ་ཁ་ཐང་ནང་ལོགས་ལ་ས་ཆེན་ཞིང་ལ་གཤེགས་ཚར་བའི་རྗེས་ལ་དུས་རབས་17པའི་ནང་ལ་ད་འཇམ་མགོན་བསོད་ནམས་དབང་ཕྱུག་ཞུ་ཡ་ཅིག་འདི་གི་སྐུ་དུས་ལ་ས་སྐྱའི་གོང་མ་དེ་གི་ས་སྐྱའི་གདན་ས་ལ་ཚུར་གདན་དྲངས་དུས་ཙམ་པ་དེ་ནི་གཟའ་ཚེས་ཡག་པོ་ཅིག་ལ་གདན་དྲངས་ཡག་གི་བཀའ་བསྡུར་མཛད་པའི་སྐབས་ལ་དེ་ཁོ་རང་གི་གསུང་བྱོན་རྗེས། རྒྱལ་པོ་རང་ཡུལ་ལ་ལོག་པ་ལ་གཟའ་དང་སྐར་མ་འགྲིག་དགོས་རྒྱུ་མི་འདུག་ཟེར་བྱས་རྗེས་གསུང་དང་པོ་དེ་དེ་དུས་བྱོན་པ་རེད། གསུང་རྗེས་མ་ལ་ཡིན་སོང་ན་ས་སྐྱའི་ལྷ་ཁང་ཆེན་མོ་ལ་ཆིབས་བསྒྱུར་གནང་ཚར་བའི་རྗེས་ལ་ཞལ་ཟས་ཕུལ་རྩིས་བྱེད་དུས་ཙམ་པ་ད་ང་རང་འདྲ་པོ་ཡོད། རྒྱལ་པོ་རང་ཐོག་ལ་བཞག་རོགས་ཅེས་གསུང་ཡག་འདི་འདྲས་ཀྱི་གསུང་མང་པོ་བྱོན་ཤག་ད་དེའི་གསུང་ཙམ་ནི་མ་རེད། ང་ཚོ་ལྷ་དུས་རབས་13། དུས་རབས་19དང་དུས་རབས་20འི་དུས་འགོ་དེ་ཚོའི་གྲས་ཀ་ལ་ཡིན་ན་ས་སྐྱའི་གོང་མ་དེ་ཚོའི་གྲས་ཀ་ལ་ད་ཆོས་སྲིད་ཆགས་འཇིག་ལ་སོགས་པ་དེ་ཚོའི་གྲས་ཀ་ང་ཚོའི་རྨད་བྱུང་ཆོས་སྐྱོང་གི་ལུང་བསྟན་མཛད་པ་ནང་བཞིན་ད་ས་སྐྱའི་ཆོས་བརྒྱུད་ལས་ནས་འདི་གི་ལུང་བསྟན་མང་པོ་མཛད་ཐུབ་ཀྱི་འདུག་དེ་ཡིན་དུས་ཙམ་པ་འདི་ནས་ས་སྐྱ་རང་གི་ཆོས་བརྒྱུད་ངོས་ནས་བྱས་སོང་ན་ཡང་ངོ་མཚར་ཆེ་ས་ཆེས་ངོ་མཚར་ཆེན་པོ་ཅིག་ཡིན་པ་རེད། འདི་སྟོན་པ་འདི་ཡིན་ན་ཐུབ་དབང་ལྷ་ཆེན་བམ་པ་ཟེར་གྱི་འགྲོ་མགོན་འཕགས་པའི་ནང་རྟེན་དུ་བཞེངས་ཡོད་རེད། འདི་བཞུགས་ཁྲི་ཡིན་པ་འཕགས་པ་རིན་པོ་ཆེ་ནི་མ་བྱས་རྗེས་ས་སྐྱའི་གོང་མ་མང་པོ་ཅིག་བཞུགས་ཡོད་པའི་ཆ་ནས་གོང་མ་ཁྲི་རབས་41བར་དུ་བཞུགས་ཡོད་རེད། དེ་ས་སྐྱའི་བཞུགས་ཁྲི་ཐོག་མ་དེ་རེད་ཟེར་དེ་རེད། བཞུགས་ཁྲི་སྐུ་རྒྱབ་ནས་ཚེ་ལ་ནམ་སོང་། དེ་ནས་ད་རྟེན་གཙོ་ཆེ་རྟེན་གཙོའི་འཁྲིས་ལ་ཡོད་ཀྱོག་གི་དེ་ན་སྐུ་བཞེངས་ཡོད་ཀྱོག་གི་རྗེ་བཙུན་སྒྲོལ་མ་ཅིག་འདུག་ག་ལ། དེ་ང་ཚོ་བོད་བརྒྱུད་ནང་བསྟན་གྱི་ངོས་ནས་བཤད་སོང་ན་ཡང་དཔེ་ངོ་མཚར་ཆེན་པོ་ཞེ་པོ་རེད་འདུག་ལ། དེ་ཡིན་ན་ལུང་བསྟན་སྒྲོལ་མ་ཞུ་ཡ་དེ་རེད་ལ། ལུང་བསྟན་སྒྲོལ་མ་དེ་ཡིན་ན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་ཐོག་མར་ཆིབས་བསྒྱུར་མཛད་ཡོང་དུས་གནས་སྐབས་སུ་དེ་ནས་བོད་ལ་ཆིབས་བསྒྱུར་མཛད་པ་ཡིན་ན་བསྟན་པ་སྤྱི་ལ་ཕན་ཐོགས་ཇི་ལྟར་ཡོད་མེད་ལ་སོགས་པ་དེ་ཚོ་གི་རྗེ་བཙུན་སྒྲོལ་མའི་ལུང་མཛད་པའི་རྣམ་ཐར་ལོ་རྒྱུས་ཤེས་རྒྱུ་རེད་པ། འདི་ལུང་བསྟན་མཛད་མཁན་གྱི་རྗེ་བཙུན་སྒྲོལ་མ་དེ་འདི་རེད་ཟེར་ཅེས་གསུང་གི་འདུག་འདི་འདྲ་ཡིན་སོང་ན། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཐོག་མར་བོད་ལ་ཆིབས་བསྒྱུར་མཛད་དུས་ཙམ་པ་སྒྲོལ་མ་མཆེད་བཞི་ཟེར་ལུང་བསྟན་སྒྲོལ་མ་དང་རྩོད་ཟློག་སྒྲོལ་མ་དང་བྱིན་རླབས་སྒྲོལ་མ་དང་གཡུལ་ཟློག་སྒྲོལ་མ་ཟེར་གངས་ཅན་ལྗོངས་ལ་གདན་དྲངས་པ་རེད་ཤག་དེའི་ནང་ལོགས་ནས་ད་གཡུལ་ཟློག་སྒྲོལ་མ་དེ་ཡིན་ན་ཁོ་རང་གི་སློབ་མའི་གཙོ་བོ་དེ་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ཡིན་དུས་ཙམ་པ་འབྲོམ་སྟོན་རྒྱལ་བའི་འབྱུང་གནས་ལ་གནང་རྗེས་སྤྱི་ལོ་1856ལོ་ལ་དེ་ནི་རྭ་སྒྲེང་གཙུག་ལག་ཁང་ཕྱག་བཏབ་རྗེས་འདི་ལ་གདན་དྲངས་ནས་རིག་གནས་གསར་བརྗེ་བར་དུ་བཞུགས་པ་རེད། རིག་གནས་གསར་བརྗེ་སྒང་ལ་གཡུལ་ཟློག་སྒྲོལ་མ་དེ་ཉམས་ཆག་ཤོར་སྐྱོ་རེད། སྐུ་བཞེངས་སྐྱོ་དེ་རེད། བཞེངས་བསྡད་པ་རེད། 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 བཞེངས་བསྡད་པ་དེ་རེད། དེ་ནས་བྱིན་རླབས་སྒྲོལ་མ་ཅིག་ཡོད་རེད་བ། དེ་རྩོད་ཟློག་སྒྲོལ་མ་ཟེར་ཡ་དེ་ཁོ་རང་གི་སློབ་མའི་གཉིས་པ་དེ་རྔོག་ལེགས་པའི་ཤེས་རབ་ཡིན་དུས་ཙམ་པ་རྔོག་ལེགས་ཤེས་རབ་ལ་གནང་རྗེས་1171ལོ་ལ་གསང་ཕུ་གི་དགོན་པ་ལ་གདན་དྲངས་རྗེས་རིག་གནས་གསར་བརྗེ་བར་དུ་གསང་ཕུ་ལ་བཞུགས་བསྡད་པ་དེ་རིག་གནས་གསར་བརྗེ་སྒང་ལ་ཉམས་ཆག་ཤོར་རྗེས་ད་ལྟ་མཇལ་རྒྱུ་མེད་སྐྱོ་ཅིག་རེད་ཤག་ད་བྱིན་རླབས་སྒྲོལ་མ་དེ་ད་ལྟ་ང་ཚོ་སྙེ་ཐང་སྒྲོལ་མ་ལྷ་ཁང་ལ་ཡོད་དགོས་པའི་སྒྲོལ་མ་དེ་ཡིན་པའི་བཟོ་ཅིག་འདུག་ཁོང་རྣམ་པའི་ལོ་རྒྱུས་སྒང་ནས་གསུང་གི་མི་འདུག་དེ་ང་ཚོའི་ཡིག་ཆའི་སྒང་ནས་མཐོང་བ་ཡིན་ན་ཕལ་ཆེར་འདི་ཡིན་དགོས་ཀྱི་འདུག་ད་འདི་འདྲ་ཡིན་ན་ལུང་བསྟན་སྒྲོལ་མ་དེ་འདུག་ལུང་བསྟན་སྒྲོལ་མ་དེ་ཡིན་ན་འབྲོམ་སྟོན་གྱི་སློབ་མའི་གཙོ་བོ་དེ་སྤྱན་སྔ་བ་ཚུལ་ཁྲིམས་འབར་ཆགས་ཀྱི་ཡོད་རེད། སྤྱན་སྔ་ཚུལ་ཁྲིམས་འབར་ལ་གནང་རྗེས་སྤྱི་ལོ་1195ལོ་ལ་ད་ལྟ་ལོ་དགོན་པ་འཕན་པོ་ལོ་དགོན་པ་ཟེར་ཡ་བརྗོད་པ་ལ་ང་ཚོ་དེང་སང་སྟག་རྩེ་ཁོངས་ལ་ཡོད་ཀྱང་ཨོ་ལོ་དགོན་པ་འདི་ལ་གདན་དྲངས་རྗེས་དེ་ནས་དུས་རབས་16གི་ནང་ལོགས་ལ་ས་སྐྱའི་གོང་མ་འཇམ་མགོན་ཨ་མེས་ཀུན་དགའ་བསོད་ནམས་དང་དེ་ནས་ལོ་དགོན་པའི་སྤྱན་སྔ་བ་ཀུན་དགའ་མཆོག་ལྡན་གཉིས་བླ་སློབ་ཀྱི་འབྲེལ་བ་ཆགས་རྗེས་ཁོང་གིས་གནང་རྗེས་ས་སྐྱ་ལ་གདན་དྲངས་ཀྱོག་ཅིག་རེད་ཤག་འདི་ལུང་བསྟན་སྒྲོལ་མ་དེ། ལུང་བསྟན་སྒྲོལ་མའི་འཁྲིས་ལ་ཡོད་ཀྱོག་དབུ་གདུགས་ཕུབ་ཀྱོག་ཅིག་འདུག་ག་གདུགས་ཕུབ་ཀྱོག་ཅིག་འོ་འདི་འཇམ་དཔལ་དབྱངས་དེ་འཇམ་དབྱངས་རྩོད་རྒྱལ་མ་ཟེར་ཡ་དེ་རེད། དེ་ས་སྐྱ་པཎྜི་ཏ་ལ་མུ་སྟེགས་འཕྲོག་བྱེད་དགའ་བོ་དང་རྩོད་པར་མཛད་དུས་ཙམ་པ་འཇམ་དཔལ་དབྱངས་ཀྱིས་ལུང་བསྟན་པ་རེད་ཟེར་ཡ་གི་འཇམ་དཔལ་དབྱངས་དེ་འདི་རེད། འཇམ་དབྱངས་རྩོད་རྒྱལ་མ་ཟེར། གང་ཟེར་ན་འདི་གི་ལུང་བསྟན་དབུགས་དབྱུང་མཛད་པ་ལ་བརྟེན་བྱས་ཏེ་མུ་སྟེགས་ཀྱི་རྩོད་པ་ལ་རྒྱལ་བར་མཛད་པ་ལ་བྱས་ཙང་འདིའི་རྒྱུ་མཚན་སྒོ་ནས་འཇམ་དབྱངས་རྩོད་རྒྱལ་མ་ཟེར་ཞེས་གསུང་གི་ཡོད། ད་འདི་འདྲ་ཡིན་སོང་ན་དེ་ཚོ་གཉིས་འདྲ་ཡིན་ན་ཡང་ང་ཚོ་བོད་བརྒྱུད་ནང་བསྟན་གྱི་ཡང་འཕེལ་རྒྱས་ལོ་རྒྱུས་ཀྱི་རྒྱབ་ལྗོངས་ལ་ཡིན་ན་དཔེ་རིན་ཐང་ཆེན་པོ་རེད་བ། གཅིག་ནི་གང་ཟེར་ན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དེ་ང་ཚོ་བསྟན་པ་ཕྱི་དར་གྱི་སྟོན་པའི་གཙོ་བོ་དེ་འདི་ཆགས་འགྲོ་གི་ཡོད་རེད། ཁོང་གིས་གདན་དྲངས་པ་ཅིག་དེ་ངོ་མཚར་ཆེན་པོ་རེད། གཉིས་པ་དེ་ཡིན་སོང་ན་འཇམ་དབྱངས་རྩོད་རྒྱལ་མ་དེ་ཡིན་ན་འཇམ་མགོན་ས་སྐྱ་པཎྜི་ཏ་གིས་འཕྲོག་བྱེད་དགའ་བོ་ལ་རྩོད་པར་མཛད་དུས་ཙམ་པ་དེ་དུས་ཙམ་པ་ད་ང་ཚོ་ནང་པའི་ཆོས་ལུགས་ཀྱི་རྒྱལ་བའམ་ཡང་མིན་ན་བོད་བརྒྱུད་ནང་བསྟན་གྱི་རྒྱལ་བའི་དཔང་རྟགས་འདྲ་པོ་ཅིག་སྐུ་བརྙན་འདི་གིས་མཚོན་ཡོང་དུས་ཙམ་པ་འདི་ཡང་ད་ངོ་མཚར་ཆེན་པོ་རེད། སྤྱིར་བཏང་འཇམ་མགོན་ས་སྐྱ་པཎྜི་ཏ་གི་ལོ་རྒྱུས་སྒང་ལ་བྱས་ན་ད་ང་ཚོ་བོད་པའི་ལོ་རྒྱུས་སྒང་ལ་ཡིན་ན་ ཆོས་མུ་སྟེགས་པ་ལ་སོགས་པ་དེ་ཚོའི་ཁྲི་ཁ་ལ་ནང་པའི་བ་ཚབ་བྱས་བྱས་རྩོད་པར་བྱེད་མཁན་དེ་ལོ་རྒྱུས་ཐོག་ལ་དཀོན་པོ་ཞེ་དྲག་རེད་བ། དེ་ཡིན་དུས་ཙམ་པ་ད་དེ་ཡིན་ན་ཡང་ལོ་རྒྱུས་ཀྱི་རྒྱབ་ལྗོངས་ཆགས་བྱས་ནས་ད་ངོ་མཚར་ཆེན་པོ་ཞེ་དྲག་མཚོན་ཐུབ་པ་འདི་འདྲ་རེད། དེ་ནས་རྟེན་གཙོའི་འཁྲིས་ལ་ཡོད་ཀྱོག་གི་རྗེ་བཙུན་སྒྲོལ་མ་དེ་ཡིན་ན་སྒྲོལ་མ་གྲིབ་བསིལ་མ་ཟེར་འཇམ་མགོན་ས་པཎ་པཎྜི་ཏ་གི་ཡུམ་གྱི་ནང་རྟེན་དེ་འདྲ་ཞིག་རེད་ཤག་དེ་ནས་འདི་ལ་ཡོད་ཀྱོག་རྗེ་བཙུན་དཀར་པོ་རྣམ་གསུམ་དེ་ད་ས་ཆེན་གོང་མ་རྣམས་ཀྱི་ནང་ལོགས་ནས་དེ་ས་ཆེན་ཀུན་དགའ་སྙིང་པོ་དང་སློབ་དཔོན་བསོད་ནམས་རྩེ་མོ་དང་རྗེ་བཙུན་རིན་པོ་ཆེ་གྲགས་པ་རྒྱལ་མཚན་འདི་གསུམ་ལ་ས་སྐྱའི་དཀར་པོ་རྣམ་གསུམ་ཟེར་ཞེས་ཞུ་གི་ཡོད་རེད། འདི་ཆེ་ཆུང་བཟོ་ཀྱོག་རེད་ལ་འཇམ་མགོན་ཨ་མེས་ཀྱི་སྐུ་དུས་ལ་བཞེངས་ཀྱོག་ཅིག་རེད་ཤག་འདི་ལ་ད་ལྟ་འཇམ་པའི་དབྱངས་ཅིག་འདུག་ག་ལ། འཇམ་པའི་དབྱངས་དེ་འཇམ་དབྱངས་མི་ཐུབ་མ་ཟེར་ཅེས་ཅིག་འདི་ཡང་ངོ་མཚར་ཆེན་པོ་བརྩི་གི་ཡོད་རེད། འདི་ཡིན་སོང་ན་ད་ང་ཚོའི་རྒྱ་ནག་ལོ་རྒྱུས་སྒང་ལ་མིང་རྒྱལ་རབས་ཀྱི་སྐབས་ལ་ཡིན་ན་ས་བོད་ཀྱི་རིན་ཆེན་རྣམ་གསུམ་ཞེས་བཤད་ཀྱི་ཡོད་རེད་པ། ང་ཚོ་ད་ལྟ་བྱམས་ཆེན་ཆོས་རྗེ་དང་དེ་ནས་རིན་ཆེན་ཆོས་རྗེ་དང་ཐེག་ཆེན་ཆོས་རྗེ་ཟེར་གསུང་གི་ཡོད་རེད། རྒྱ་ནག་གོང་ལ་སྟག་ཕུ་བ་ཝང་དང་སྟག་རྩེ་བ་ཝང་དང་སྟག་བྲག་བ་ཝང་ཟེར་ཅེས་བཤད་ཀྱི་ཡོད་རེད། དེ་གི་ནང་ལོགས་ནས་ད་ལྟ་བྱམས་ཆེན་ཆོས་རྗེ་དེ་ང་ཚོའི་ད་ལྟ་རི་བོ་དགེ་ལུགས་པ་ཆགས་འགྲོ་གི་ཡོད་རེད། དེ་ནས་ཐེག་ཆེན་ཆོས་རྗེ་དེ་ས་སྐྱ་ཆགས་འགྲོ་གི་ཡོད་རེད། ཐེག་ཆེན་ཆོས་རྗེ་ཀུན་དགའ་བཀྲ་ཤིས་ཀྱི་ནང་རྟེན་ལ་འཇམ་དབྱངས་མི་ཐུབ་མ་དེ་བཞེངས་ཀྱོག་རེད། ད་འཇམ་དབྱངས་མི་ཐུབ་མ་དེ་ཡིན་སོང་ན་མི་ཐུབ་མ་ཟེར་ཟེར་དགོས་ཡ་དེ་ཡང་སྔར་ང་ཚོའི་འདི་ལ་མེའི་འཇིགས་པ་དེ་འདྲ་བྱུང་དུས་ཙམ་པ་སྐུ་ལུས་འདི་ལ་ཚང་མ་གས་ཀྱི་ཁོ་རང་ཁོ་རང་བསགས་ཀྱི་མེའི་འཇིགས་པ་ལས་སྐྱབས་ཐུབ་ཀྱི་ཡོད་རེད་གསུང་གི་འདུག་བ། བྱས་ཙང་འཇམ་དབྱངས་མེ་ལས་ཐུབ་པ་ཟེར་དུས་ཙམ་མེ་ལས་རྒྱལ་བའི་དོན་ལ་གོ་དགོས་རེད་བ། དེ་ཡིན་དུས་ཙམ་པ་འདི་གི་དོན་དག་རེད་གསུང་གི། བྱས་ཙང་སྐུ་རྒྱུ་འདི་ཚོའི་ཁྲོད་ལ་གཞན་པ་དང་བསྡུར་ན་ཅུང་ཟད་འོད་ཁ་ཆུང་ཆུང་འདྲ་བོ་དེ་དང་གཅིག་བསགས་བསྡད་པའི་བཟོ་འདྲ་ཅིག་འདི་ནས་ཀྱི་ཚོར་སྣང་སྦྱིན་ཡ་ཡོད་རྒྱུ་དེ་དེ་འདྲའི་འཇམ་དབྱངས་མི་ཐུབ་མའི་རྒྱུ་མཚན་རེད་གསུང་གི། དེའི་འཁྲིས་ལ་ཡོད་ཀྱོག་དེ་རྗེ་བཙུན་མ་རྟ་མགྲིན་དབང་པོའི་ནང་རྟེན་རེད། འདི་ཡིན་ན། རྒྱལ་བ་བྱམས་པ་དེ་ད་རྒྱལ་བ་བྱམས་པ་དེ་སྔ་པོ་གང་ཡང་མ་རེད། ད་མི་ལོ་བྱས་སོང་ན་200་འགྲོ་མ་འགྲོ་ར་ཅིག་རེད། ཡིན་ན་ཡང་དེ་རྩེ་གདོང་བཟང་སོ་ཟེར་ནས་ང་ཚོ་ཡིན་ན་ཕྱིས་འབྱུང་དགའ་ལྡན་གསེར་གཞོང་དུས་རབས་ལ་ཡིན་སོང་ན་བོད་ཚོ་ལ་ཡིན་ན་ཅིག་ཞོ་འདོད་པའི་བཟང་སོ་དེ་དང་རྩེ་གདོང་བཟང་སོ་དེ་སྐད་གྲགས་ཆེན་པོ་ཞེ་དྲག་ཆགས་པ་རེད། དེ་ཆགས་འོང་དུས་ཙམ་པ་རྩེ་གདོང་བཟང་སོ་དེ་ཡིན་ན་གསར་གཏོད་པ་དེ་ས་སྐྱའི་གོང་མ་ཀུན་དགའ་དབང་རྒྱལ་ཞུ་ཡ་ཅིག་ཡོད་རེད། ཁོང་གིས་གསར་གཏོད་མཛད་རྗེས་རྩེ་གདོང་པའི་བཟང་སོའི་མི་དང་པོ་དེ་ལ་མི་ཆེན་ནོར་བཟང་ཟེར། མི་ཆེན་ནོར་བཟང་གི་ལག་རྩལ་དང་པོ་དེ་ཡིན་ཟེར་བ་རེད། བྱས་ཙང་དེ་ཡང་ལག་རྩིས་ར་བྱེད་རྒྱུ་ཙམ་པ་རྩེ་གདོང་པའི་ལག་བཟོ་དང་པོ་དེ་ཡིན་དུས་ཡང་ཁོའི་སྒྱུ་རྩལ་རིན་ཐང་གི་སྒང་ནས་ཆེས་ཕུན་སུམ་ཚོགས་པའི་ངོ་མཚར་ལྡན་ཞེས་པ་དེ་འདྲ་ཆགས་ཀྱི་ཡོད། འདི་ཡིན་ན་སངས་རྒྱས་རྡོ་རྗེ་འཆང་། སངས་རྒྱས་རྡོ་རྗེ་འཆང་དེ་འགྲོ་མགོན་འཕགས་པའི་གཅུང་པོ་དེ་དྷརྨ་པཱ་ལའི་ནང་རྟེན་ལ་བཞེངས་ཀྱོག་རེད། ད་དེ་ཚོའི་ཁྲོད་ད་དེ་འཛུགས་སྐྲུན་ཁྱད་ཆོས་དེ་ཚོ་ཚང་མ་དུས་རབས་13་པའི་ཁྱད་ཆོས་ཡིན་དུས་ཙམ་དཔེར་ན་དེ་ཚོའི་ཁྲོད་ད་ལ་གཟིགས་དང་། དཔེར་ན་འོག་དེ་ཚོའི་ཁྲོད་ད་ལ་རྡོ་རྗེ་ལ་རི་དྭགས་བསྐོར་བསྡད་ཀྱོག་སོགས་དེ་འདྲ། ང་ཚོ་ནམ་རྒྱུན་པ་ཡིན་ན་ཆོས་འཁོར་ལ་རི་དྭགས་བསྐོར་བ་མ་གཏོགས་དེ་འདྲའི་མཚོན་ཐབས་ཡོད་མ་རེད། ད་དེ་འདྲའི་ར་མཚོན་ཐབས་དེ་ཚོའི་ཁྲོད་ད་ཡིན་ན་གསང་སྔགས་ཀྱི་བསྟན་པ་དེ་གཅིག་གྱུར་ཡང་དར་རྒྱས་ཆེན་པོ་ཕྱིན་ཡོད་དུས་ཙམ་པ་ཡང་གསང་སྔགས་ཉམས་ལེན་གྱི་དམིགས་བསལ་གྱི་ཁྱད་ཆོས་མཚོན་ཐུབ་ཡ་ལ་སོགས་པ་དེ་འདྲ། ད་དེའི་གཡས་གཡོན་གཉིས་ལ་དཔེར་ན་སྦྱིན་བདག་ཕོ་མོ་གཉིས་དང་སྦྱིན་བདག་གི་བུ་དང་བུ་མོ་ཁྲིད་ནས་འདུག་སེ་ཡོད་པའི་རྣམ་པ་མཐོང་རྒྱུ་ལ་སོགས་པ་དེ་ཚོའི་ཁྲོད་ད་དུས་རབས་དེ་ཚོའི་ཁྲོད་ད་ལ་ཡིན་ན་ཡང་ང་ཚོས་ཅིག་ཁོ་རའི་འཛུགས་སྐྲུན་གྱི་ཁྱད་ཆོས་དང་དེ་ཚོའི་ཁྲོད་ད་ཡང་ཆེས་ཕུན་སུམ་ཚོགས་པ་རེད། ད་འདི་དང་བར་ལ་ཡོད་པའི་མཆོད་རྟེན་འདི་གཉིས་པོ་འདི་ད་དེ་ཆེ་ཆུང་བཞག་དགོས་རེད། དེ་འདྲ་ཡིན་དུས་ཙམ་པ་ད་འདུ་ཁང་ཆེན་པོའི་ནང་ལ་མཇལ་རྒྱུ་ཡོད་པ་ཕལ་ཆེ་བ་དེ་དུས་རབས་13་པའི་བར་དེ་ད་དེ་འདྲའི་རྐྱང་རྐྱང་དེ་ཡིན་དུས་ཙམ་པ་རེད། ཇོ་བོ་ཨ་ར་ལ་བཞུགས་ཡོད་པ་དེ་ད་ཁྱོད་རང་ལ་ཐུགས་ཁར་བྱེད་ཀྱི་འཇམ་པའི་དབྱངས་ཀྱི་ཤཱཀྱའི་རིགས་ཀྱི་རྒྱལ་མཚན། ཤར་པ་དོན་པོ་བ་རིགས་ཀྱི་རྒྱལ་མཚན་རེད། ཤར་པ་ཤར་པ་ཟེར་བདག་ཆེན་ཤར་པ་ཟེར་འདི་ས་སྐྱའི་ལོ་རྒྱུས་ནང་ཐོན་ཡོད་རེད། ས་སྐྱ་ཀུན་དགའ་སྙིང་པོའི་སྐུ་ཞང་གི་བརྒྱུད་པ་དེ་ལ་ཤར་པ་ཤར་པ་ཟེར་ཅེས་འདི་ཟེར་གྱི་རེད། དཔེར་ན་འོ་དེ་འདྲའི་རེད། ད་དཔེར་ན་ང་ཚོའི་ཀ་བའི་སྒང་གི་རི་མོ་དེ་ཚོའི་ཁྲོད་ལ་འདུག་ག་གདུང་དང་གཞུ་དེ་ཚོའི་ཁྲོད་ལ་རི་མོ་དང་ལྷ་སྐུ་དེ་ཚོའི་ཁྲོད་ལ་སྐུ་ཡི་རྒྱབ་ལོགས་ལ་རི་མོ་དེ་ཚོའི་ཁྲོད་ལ་ད་རི་མོ་གཅིག་རེད། ཨ་ན་མ་ནི་ཁྲོད་ལ་དུས་རབས་གཅིག་གི་ནང་ལ་འཛུགས་སྐྲུན་ཡིན་པ་དེ་ར་སྤྲོད་ཐུབ་ཀྱི་ཡོད་རེད་པ། དེ་ཡང་དཀོན་པོ་ཞེ་དྲག་རེད། དཔེར་ན་ང་ཚོས་ཅིག་ད་ཕོ་བྲང་པོ་ཏ་ལ་འདྲ་ཡིན་སོང་ན་ཡང་ཐོག་མར་བཙན་པོའི་སྐུ་དུས་ལ་ཐོག་མར་བྱུང་བ་རེད་དེ། དེ་ནས་ཡང་ཉམས་ཆག་གང་ཚོད་སོང་ནས་ད་ད་ལྟ་ང་ཚོ་ལ་མཇལ་རྒྱུ་ཡོད་པ་ཕལ་ཆེར་གྱི་འཛུགས་སྐྲུན་ཕྱིའི་བཀོད་པའི་འཛུགས་སྐྲུན་གྱི་ནང་སོགས་ནི་ཕྱི་ལོ་1647་ལོ་ནས་རྒྱལ་དབང་ལྔ་པ་ཆེན་པོའི་སྐུ་དུས་ནས་དེ་མར་བྱུང་གི་འཛུགས་སྐྲུན་གྱི་ཁྱད་ཆོས་དེ་དེ་ནས་སྐུ་ཕྲེང་13་པའི་བར་དུ་རིམ་པ་བྱས་བྱས་འཛུགས་སྐྲུན་བྱུང་བྱས་ད་ལྟ་ང་ཚོ་ལ་ཆ་མཇལ་རྒྱུ་ཡོད་དེ་ཡང་མི་རབས་མང་པོའི་འཛུགས་སྐྲུན་གྱི་ཁྱད་ཆོས་ཚང་བསྡད་པ་ཅིག་རེད། དེ་ག་ཡིན་སོང་ན་མི་རབས་གཅིག་གི་འཛུགས་སྐྲུན་གྱི་ཁྱད་ཆོས་ཚང་ཡང་ས་ཆེ་དེ་ངོ་མཚར་ཆེ་ས་གཅིག་ཡིན་ཟེར་གྱི་ཡོད།